This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། གཤམ་དུ་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། མགོན་པོ་སྐྱིད་ལགས་ཀྱིས་ཉེ་ཆར་ཡང་བསྐྱར་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་གྱི་ཁྲིམས་ཞིབ་བྱེད་དགོས་པའི་ཞུ་གཏུག་བྱས་པར་གཅར་རྡུང་བཏང་རྐྱེན། སྨན་ཁང་དུ་ཟླ་གཅིག་ལྷག་རིང་སྨན་བཅོས་བྱེད་དགོས་བྱུང་ཡོད་ཀྱང་། ཁོང་མོ་བློ་སྟོབས་ལ་འགྱུར་བ་མེད་པར་ཞུ་གཏུག་མཚམས་འཇོག་རྒྱུ་མིན་སྐོར་གསུངས་ཡོད་པའི་སྐོར་དང་། འབྲེལ་ཡོད་ཉམས་ཞིབ་ཁག་ཅིག་ལ་རྡོ་རྗེ་མཚོས་བཅར་འདྲི་བྱས་ཏེ། གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། ལ་ཀ་ཞྭ་མོ་ནག་པོ་གོན་དང་ད་ལི་ཞིག་ཞིག་ཀ་ཅན་ཆ་ཡ་ཡིན་ན། གོ་ཧ་ཡིན་ན། ལྷ་ས་ཆུ་ཀུན་ནས་ཅི་ན་ར། ཁྲིམས་འགལ་གི་བྱ་བ་ཁི་ཆོ་ལས་དང་ཉི་ཀ་རིང་ག་ཞྭ་མོ་ནག་པོ་གོན་དང་སྐྱོན་ཆ་ཁི་ཆོ་ལྟ་གི་འཇུག་རྒྱུ་ཡོད་ནི་མ་རེད་ཡ། བརྩེ་བའི་གསན་མཁན་རྣམ་པ་ཚོ། སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། བོད་པའི་བུད་མེད་མགོན་པོ་སྐྱིད་ལགས་ཀྱིས་ཁོ་མོའི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ལ་མ་ཉེས་ཁག་གཡོགས་ཀྱིས་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེ་ནི་དྲང་བདེན་མིན་པས། བསྐྱར་དུ་ཁྲིམས་ཞིབ་བྱ་དགོས་ཞེས། འདས་པའི་ལོ་འགའི་རིང་བོད་རང་སྐྱོང་ལྗོངས་མཐོ་རིམ་ཁྲིམས་ཁང་གི་མདུན་དུ་ཞུ་སྐུལ་ལས་འགུལ་བསྟུད་མར་སྤེལ་ཡོད་ཀྱང་། གྲུབ་འབྲས་གང་ཡང་མེད་པའི་སྐོར། ད་ལོའི་ཕྱི་ཟླ་3་པའི་ནང་ཞུ་གཏུག་སྐབས་གསུངས་ཡོད་པ་རེད། འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དུ་ཅིག་སང་ཟེར་རྒྱུ་གི་དབང་ཆ་ར་ཐོབ་ཐང་དུ་མེད་ལ་ད་ལས་ཅག་ཅག་ད་རྡོ་རྗེ་བཀྲ་ཤིས་ནང་ན་བཙོན་ལས་ལས་ངི་ཆོ་ཡུ་བ་ཕྱི་བཙོན་ན་བཙོན་ལས་ད་ཞོ་གནས་ལུགས་ར་དྲང་བདེན་བཤད་རྒྱུ་གི་དབང་ཆ་ར་ཐོབ་ཐང་དུ་མང་ཚོགས་མེད་གི། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་པ་འབྱོར་ལྡན་པ་ཚོང་བ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་ཉེ་སྔོན་ཕྱི་ཟླ་7་པའི་ནང་ཡང་བསྐྱར་ཞུ་གཏུག་གི་ལས་འགུལ་སྤེལ་འདུག། མགོན་པོ་སྐྱིད་ལགས་ཀྱི་གནས་ཚུལ་རྒྱུས་ཡོད་མི་སྣ་མིང་བཤད་འདོད་མེད་པའི་བོད་མི་ཞིག་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། དེ་དག་བདུན་པ་རང་ཟིག་ནི་དེ་དུས་ཡང་ཁུ་གེ་བོད་རང་སྐྱོང་ལྗོངས་ཀྱི་མི་དམངས་ཁྲིམས་ཁང་སྒོ་ཁ་སང་ཡོད་ཞུ་གཏུག་གི་དུ་མོ་ཟིག་ལས་འགུལ་སྤེལ་དུས་ཐ་སོ་སྡང་ཡོད་དུ་མོ་དེ་ཁོ་སྨན་ཁང་ན་ཡོད་དང་སྨན་ཁང་གི་ཟླ་བ་གཅིག་ཟིག་བསྡད་ནས་དུ་གུ་ད་ཁ་ཚོགས་དེ་ཡང་ཕྱི་ལོགས་ལ་ཡོང་འདུག་ས་ར་ཡིན་ན་ཁོ་གཟུགས་པོ་གནས་སྟངས་ར་ཅིག་བདེ་ཐང་ར་དུ་མོ་དུ་ཙིག་ཟིག་ཡག་པོ་ཡོད་མེད་ས་ར་དུ་མོ་ཟིག་བཤད་གོ་གི། ཞུ་སྐུལ་ལས་འགུལ་སྤེལ་སྐབས། ལྷ་ས་གྲོང་ཁྱེར་གྱི་རྒྱ་ནག་ཉེན་རྟོག་པས་ཁོ་མོར་གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་སྨན་ཁང་དུ་ཟླ་བ་གཅིག་ཙམ་རིང་སྨན་བཅོས་བྱེད་དགོས་བྱུང་ཡོད་པ་དང་། ད་ལྟའང་གཟུགས་གཞིའི་གནས་སྟངས་ཡག་པོ་མེད་སྟབས། ལུས་པོ་གསོ་བཅོས་བྱེད་བཞིན་ཡོད་སྐོར་ངོ་སྤྲོད་གནང་སོང་། གཞན་ཡང་ཁོང་གིས་མུ་མཐུད། ངོ་མ་ཁྲིམས་འགལ་ཆེ་སོང་ནོ་ཉེན་རྟོག་པར་གི་ཁི་གེ་ཅི་ལས་སོང་སྡང་ཡིན་དུ་མོ་དེ་ནི་འདམ་འོ་ཐུ་ཆོ་ཁི་གི་ཁྲིམས་གཏུག་ཡོང་ཡ་སྡང་ནོ་ར་དུ་གི་ཉི་མ་ཆེ་ཁ་ཟ་བཀག་རྒྱུ་རུང་དུ་སོང་ཁྲིམས་འགལ་ཡིན་ནི་ར་སི་ཆོ་འོ་ཐུ་ཟི་ཁི་གི་ཡ་ར། སྔོན་མ་མགོན་པོ་སྐྱིད་ལགས་ལ་ས་གནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་དང་གཅར་རྡུང་རིམ་པ་བཏང་ཡོད་པ་དེ་དག་ནི་རྒྱ་ནག་གཞུང་གི་ཁྲིམས་དང་འགལ་བ་ཞིག་ཡིན་པའི་སྐྱོན་འཛུགས་ཀྱིས་མགོན་པོ་སྐྱིད་ལགས་ཀྱིས་ཁྲིམས་གཏུག་བྱས་ཡོད་པ་དང་། ཁྲིམས་ཁང་གིས་གྱོད་གཞིར་ངོས་ལེན་བྱེད་པའི་རྣམ་འགྱུར་ཐོག་ཉེ་སྔོན་ཕྱི་ཟླ་6་པའི་ཚེས་27་ཉིན་ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་མི་དམངས་ཁྲིམས་ཁང་དུ་ཁྲིམས་བཤེར་བྱེད་ཁུལ་གྱི་རྣམ་པ་ཞིག་བསྟན་ཡོད་ཀྱང་། དྲང་བདེན་གྱི་ཐག་གཅོད་གང་ཡང་བྱུང་མེད་པའི་སྐོར་འགྲེལ་བརྗོད་གནང་སོང་། གཞན་ཡང་གནས་ཚུལ་དེའི་ཐད་རྒྱུས་མངའ་ཡོད་མཁན་ད་ལྟ་ཡོ་རོབ་ནང་བཞུགས་པའི་བོད་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་དོན། ཟླ་6་པའི་ནང་མགོན་པོ་སྐྱིད་ད་ཁྲིམས་བཤེར་བྱས་ནས་རྗེས་ནས་ཡང་ད་ཟླ་7་པའི་ནང་དུ་བ་ཟིག་ལ་ཞུ་གཏུག་བྱས་ནས་ཡང་ཉེན་རྟོག་པ་ར་ད་དེ་མངགས་གཏོང་ཁང་ར་དེ་ཚོས་མནར་གཅོད་མང་བོ་བཏང་བ་ས་རེད། དེ་ནས་བྱས་ནས་སྔོན་མ་ར་མནར་གཅོད་མང་བོ་བཏང་བ་རེད། དེ་དང་དེ་མཚུངས་ཀྱི་ཅིག་རྒྱུ་རྐྱེན་མང་བོ་ཟིག་ཐོན་ནས་དེ་ནས་སྨན་ཁང་ནས་ཟླ་བ་གཅིག་དང་ལྷག་ཟིག་ལྷག་བ་ས་རེད། རྒྱ་ནག་གཞུང་ཕྱོགས་ནས་མགོན་པོ་སྐྱིད་ལགས་ལ་གཅར་རྡུང་དང་བཀག་ཉར། སུན་གཙེར་དང་འཇིགས་སྐུལ་བྱེད་རྒྱུ་སོགས་མཚམས་འཇོག་གི་མེད་ནའང་། ཁོ་མོས་བློ་སྟོབས་ཆེན་པོས་ད་དུང་མུ་མཐུད་ནས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ལ་དྲང་བདེན་ཡོང་ཆེད་ཐོབ་ཐང་བརྩོན་ལེན་གྱི་མཚམས་འཇོག་འདོད་བྱེད་ཀྱི་མེད་པ་རེད་འདུག། གནས་ཚུལ་དེའི་སྐོར་གོང་ཞུས་མི་སྣ་གཉིས་ཀས་ངོ་སྤྲོད་གནང་ཡོད། མོ་རང་གི་མུ་མཐུད་དུ་སོང་ཟེར་གི་ཞུ་གཏུག་གི་ལས་འགུལ་སྤེལ་གི་ཡིན་ཟེར་གོ་ཟེར། ད་ནང་མི་གི་ཁོ་ད་ཉེན་ཁ་ཆེ་གི། ད་མུ་མཐུད་དུ་སོང་ན་ཅིག་དཀའ་ངལ་འཕྲད་རྒྱུ་རེད། ད་ཕར་ཚུར་འཛིན་བཟུང་ཡེད་རྒྱུ་རེད། ཨ་དེ་བྱས་བཀག་གི་བསྡད་བཞག་ནོ་དེ་ཟེར་གོ་ད། མོ་རང་གི་ངོས་ཐད་ནས་ཅིག་དམ་བཅའ་དམ་འབུལ་བཏང་ནས་ད་རུང་ཅིག་རྡོ་རྗེ་བཀྲ་ཤིས་ཀྱི་ཆེད་དུ་ཞུ་གཏུག་བྱེད་ཡག་གི་བསམ་བློ་ཡོད་ས་རེད། ཡིན་ན་ར་ད་ནང་མི་རེད། ད་ཅིག་ངོ་ཤེས་རེད། དེ་མོ་མང་ཟིག་གི་ད་དེ་མཚམས་འཇོག་དང་གི་གཟུགས་པོ་གསོ་སྐྱོང་དང་ཕྱོགས་མང་ཟིག་གི་ཐོག་ནས་བསམ་བློ་བཏང་ཟིག་སྐད་ཆ་རྣམས་བཤད་དགོས་ས་རེད། དེ་ནས་རྒྱ་ནག་གི་གཞུང་གི་ར་ཅིག་གནོན་ཤུགས་མང་པོ་ཟིག་སྤྲད་ནས་ད་ཧན་ཆོད་ད་ཁྲིམས་ཁང་སྒོ་ཡོང་ནས་ཡོད་ཟིག་ན་ལག་བསྟར་དངོས་སུ་བྱ་རྒྱུ་ཡིན་ཟེར། ད་དུས་སྐབས་བཙོན་འཇུག་ར་ཡེད་ཀྱིན་འོ་དེ་མོ་གི་འཇིགས་སྐུལ་ར་མང་བོ་བྱེད་དགོས་ས་རེད། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱུང་བར། མགོན་དེའམ་མགོན་པོ་སྐྱིད་ལགས་ཀྱིས་2022ལོའི་ཕྱི་ཟླ་6པ་ནས་བཟུང་ད་བར་ཡོངས་གྲགས་ཐོག་ཡང་ནས་བསྐྱར་དུ་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་གི་མདུན་དུ་ཁོང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་ལ་བསྐྱར་ཞིབ་ཀྱིས་དྲང་བདེན་གྱི་ཐག་གཅོད་བྱེད་དགོས་པའི་དགོས་འདུན་བཏོན་ནས་ཞུ་སྐུལ་ལས་འགུལ་རབ་དང་རིམ་པར་སྤེལ་ཡོད་པ་རེད། ལྷ་སའི་གཡག་མགྲོན་ཁང་གི་བདག་པོ་བོད་མི་འབྱོར་ལྡན་པ་དང་ཚོང་བ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་2008ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ཕྱི་ཟླ་7པའི་ཚེས་11ཉིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་གཏོང་མཁན་ཁ་བྲལ་རིང་ལུགས་ལ་རོགས་དངུལ་སྤྲད་པའི་དོགས་པ་ཡོད་ལུགས་ཀྱིས་ལྷ་ས་གྲོང་ཁྱེར་སྤྱི་བདེ་ལས་ཁང་གིས་ཉེས་དོན་བཀག་ཉར་བྱས་ཡོད་པ་དང་། ལོ་དེའི་ཕྱི་ཟླ་8པའི་ཚེས་19ཉིན་ལྐོག་རྔན་སྤྲོད་ལེན་གྱི་དོགས་གཞིའི་ཉེས་མིང་འོག་ལྷ་ས་གྲོང་ཁྱེར་ཞིབ་དཔྱོད་ཁང་གིས་དངོས་སུ་འཛིན་བཟུང་གི་བཀའ་རྒྱ་བཏང་འདུག། དེ་ནས་ལོ་གཅིག་ཙམ་གྱི་རྗེས་ཏེ་2009ལོའི་ཕྱི་ཟླ་6པའི་ཚེས་3ཉིན་ལྷ་ས་གྲོང་ཁྱེར་ཞིབ་དཔྱོད་ཁང་གིས་དངུལ་བུན་ཁ་བསླུས་བརྒྱབ་པའི་ནག་ཉེས་བཙུགས་ཡོད་པ་དང་། 2010ལོའི་ཕྱི་ཟླ་5པའི་ཚེས་17ཉིན་ལྷ་ས་གྲོང་ཁྱེར་འབྲིང་རིམ་ཁྲིམས་ཁང་གིས་ཡོངས་གྲགས་མིན་པའི་ཐོག་ནས་དངུལ་བུན་ཁ་བསླུས་བརྒྱབ་པའི་ནག་ཉེས་བསགས་ཡོད་ལུགས་ཀྱི་ཚེ་བཙོན་གྱི་ཁྲིམས་ཐག་བཅད་འདུག། ཡིན་ནའང་དེར་རྡོ་རྗེ་བཀྲ་ཤིས་ལགས་ཀྱིས་ངོས་ལེན་མ་བྱས་པར་ཁོང་གིས་ནག་ཉེས་གང་ཡང་བསགས་མེད་སྐོར་མཐོ་རིམ་མི་དམངས་ཁྲིམས་ཁང་ལ་ཞུ་གཏུག་བྱས་ཀྱང་། 2010ལོའི་ཕྱི་ཟླ་7པའི་ཚེས་26ཉིན་བོད་རང་སྐྱོང་ལྗོངས་མཐོ་རིམ་ཁྲིམས་ཁང་གིས་བསྐྱར་དུ་ཁྲིམས་བཤེར་བྱས་པའི་མཇུག་འབྲས་སྔར་བཞིན་ཚེ་བཙོན་གྱི་ཁྲིམས་ཆད་རང་འཇགས་སུ་བཞག་ཡོད་པ་མ་ཟད། བསྐྱར་དུ་རིམ་པ་གོང་མར་ཁྲིམས་གཏུག་བྱེད་མི་ཆོག་པའི་ཁྱབ་བསྒྲགས་དང་བཅས་ད་དུང་རྒྱ་སྒོར་དུང་ཕྱུར་བཅུ་ཕྲག་ཙམ་གཞུང་བཞེས་བཏང་འདུག་ལ། ད་ལྟ་རྡོ་རྗེ་བཀྲ་ཤིས་ལགས་ལྷ་སར་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་དང་འབྲེལ་ཡོད་ཡིག་ཆ་ཁག་ལག་སོན་བྱུང་ཡོད་པ་ལྟར། ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས་དེའི་ཐད་ཉམས་ཞིབ་གནང་ཡོད་ཅིང་། ཁོང་གིས་ལྷ་ས་གྲོང་ཁྱེར་ས་གནས་རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་ལ་ཐོག་མར་ཆབ་སྲིད་ཀྱི་ཉེས་མིང་བཏགས་པ་དང་། ཕྱིས་སུ་དཔལ་འབྱོར་གྱི་ནག་ཉེས་ལ་བསྒྱུར་བ་དེས་མ་ཉེས་ཁག་གཡོགས་ཡིན་པ་གསལ་བོར་མཚོན་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། རྡོ་རྗེ་བཀྲ་ཤིས་ལགས་ཀྱི་གནས་ཚུལ་དེ་ཆ་བཞག་པ་ཡིན་ན། ད་བད་མ་ཡིན་ཞུ་བཞིན་པ་དེ་གསལ་བོ་ཞེ་དྲག་ཅིག་རེད། གང་ཡིན་ཟེར་ན། དང་པོ་དེ་ལ་ཡང་ཁོ་རང་ཆབ་སྲིད་ཀྱི་ནག་ཉེས་ཡོད་རེད། དེ་ཡང་ད་དཔང་རྟགས་དང་མ་སོང་ནས་གལ་མེད་པ་ཡོད་དུས། ཁོ་རང་བད་རྩ་མེད་དུ་བཟོ་བའི་ཆེད་དུ་ཡང་ཆབ་སྲིད་ཀྱི་ནག་ཉེས་དེ་འགྱུར་བ་བཏང་བྱས། ཨ་ནི་དཔལ་འབྱོར་གྱི་ནག་ཉེས་ཡོད་རེད་བ་ལ། དཔལ་འབྱོར་ནག་ཉེས་ཡོད་པའི་ད་ལྟ་ཨ་རིར་ཡོད་པའི་རྒྱ་ནག་གི་སྤྱི་འབངས་ཐོབ་ཐང་ཁྲིམས་རྩོད་པ་ཐེང་པིའོ་ལགས་ཀྱིས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ཁྲོད་ཛ་དྲག་གི་གནད་དོན་མང་པོ་ཞིག་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། 所以在整个独吉扎西这个案件处理过程当中，也存在着非常非常多的严重的程序问题。 ཁོང་གིས་གསུངས་པར། རྒྱ་ནག་གཞུང་ལ་ཁྲིམས་འཛིན་རང་རྐྱ་འཕེར་བ་ཞིག་མེད་སྟབས། ཁྲིམས་དཔོན་གྱིས་ཁྲིམས་བཤེར་སྐབས་སུ་དམར་ཤོག་ཚོགས་པ་དང་སྲིད་གཞུང་གིས་སྟངས་འཛིན་བྱེད་ཀྱི་ཡོད་པའི་སྐོར་དང་། ཡང་ཁོང་གིས་རྒྱ་ནག་གཞུང་གིས་ཁྲིམས་དང་ཆབ་སྲིད་ཀྱི་སྒྲོམ་གཞིའི་ཁྲོད་དུ་བོད་དང་ཡུ་གུར་མི་རིགས་སོགས་ཀྱི་ཐོག་ཏུ་ཡ་ང་བའི་དྲག་གནོན་བྱེད་ཤུགས་མུ་མཐུད་ཇེ་ཆེར་གཏོང་བཞིན་ཡོད་པས། བོད་ནང་དུ་ཁྲིམས་འཛིན་དྲང་བདེན་མིན་པ་དང་། ཆབ་སྲིད་ལོག་སྤྱོད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་བཅས་ཀྱི་གནད་དོན་ཁག་རྒྱ་ནག་གི་ས་ཁུལ་གཞན་དག་ལས་ཛ་དྲག་ཆེན་པོའི་གནས་སུ་ཡོད་སྐོར་འགྲེལ་བརྗོད་གནང་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་བསྟན་འཛིན་ནོར་རྒྱས་ལགས་ཀྱིས། ད་ཁོ་རང་གློད་གྲོལ་ཐོབ་པའི་དང་དྲང་བདེན་ཡོང་བའི་ཆེད་དུ་ཡང་ཁོ་རང་ནང་མི་སྤུན་མཆེད་ཚོ་གིས་སྐུ་ལས་མང་པོ་ཞེ་པོ་ཅིག་བརྒྱབ་སོང་། ད་ཁོ་རང་གི་སྐུ་མཆེད་ཆ་བཞག་པ་ཡིན་ན་རྡོ་རྗེ་ཚེ་བརྟན་ཡིན་པ་ཡིན་ནའི་ལོ་6བཙོན་ཁང་བར་བཅུག་རེད། འདི་མ་ཟད་པའི་ཁོ་རང་གི་གཅེན་མོ། རྡོ་རྗེ་བཀྲ་ཤིས་ལགས་ཀྱི་ནང་མི་རྣམས་ཀྱིས་ཡོངས་གྲགས་མིན་པའི་ཐོག་ནས་ལོ་ངོ་10ལྷག་གི་རིང་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་དྲང་བདེན་ཡོང་ཆེད་ས་གནས་གཞུང་དང་། ཐ་ན་པེ་ཅིན་དུ་ཆེད་བསྐྱོད་ཀྱིས་དབུས་གཞུང་གི་འབྲེལ་ཡོད་ལས་ཁུངས་ཚུད་པའི་དཔོན་རིགས་སོགས་ལ་ཞུ་གཏུག་རབ་དང་རིམ་པ་བྱས་ཏེ། ཐབས་ཤེས་གང་ཡོད་བཏོན་ཡོད་ཀྱང་གྲུབ་འབྲས་མ་བྱུང་སྟབས། མགོན་པོ་སྐྱིད་ལགས་ཀྱིས་ལྷ་ས་གྲོང་ཁྱེར་ནང་མཐོ་རིམ་ཁྲིམས་ཁང་མདུན་དུ་ཞུ་གཏུག་བྱེད་འགོ་བཙུགས་པ་ཞིག་ཡིན་སྐོར་གསུངས་སོང་། ད་ལོའི་ཕྱི་ཟླ་5པའི་ཚེས་28ཉིན་མགོན་པོ་སྐྱིད་ལགས་ཀྱིས་དེ་སྔ་ཁོ་མོར་རྒྱ་ནག་གཞུང་གི་ཆེས་མཐོའི་མི་དམངས་ཞིབ་དཔྱོད་ཁང་གིས་སྤྲད་པའི་ཡི་གེ་ཞིག་སྟོན་བཞིན། ཚང་མས་ལྟོས་དང་། ཡི་གེ་འདིའི་ཐོག་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་ལ་དུས་ཡུན་ཟླ་བ་3ནང་ཐག་གཅོད་བྱ་རྒྱུ་ཡིན་ལུགས་བཤད་ཀྱང་། ལྷ་ས་མི་དམངས་ཁྲིམས་ཁང་གིས་ལོ་བདུན་བརྒྱད་ཙམ་རིང་ལ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ལ་ཁ་ཡ་བྱེད་ཀྱི་མི་འདུག་ཅེས་དང་། ཡང་2018ལོ་ནས་བཟུང་ད་བར་བཙོན་ཁང་ནང་རྡོ་རྗེ་བཀྲ་ཤིས་ལགས་ལ་ནང་མི་ཚོར་ཐུག་འཕྲད་བྱེད་བཅུག་མེད་པའི་སྐོར་ཡང་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྤྱི་འབངས་ཐོབ་ཐང་ཁྲིམས་རྩོད་པ་ཐིམ་པིའོ་ལགས་ཀྱིས་གསུངས་དོན། 多吉扎西的姐姐在进行申诉抗议，这些努力会给当局起到一定的 མགོན་པོ་སྐྱིད་ལགས་ཀྱིས་སྤེལ་བཞིན་པའི་ཞུ་གཏུག་ལས་འགུལ་དེས་རྒྱ་ནག་གཞུང་ལ་གནོན་ཤུགས་ཐེབས་ངེས་ཡིན་མོད། འོན་ཀྱང་རྒྱ་ནག་ལྟ་བུ་ཁྲིམས་ཀྱི་འཛིན་སྐྱོང་མེད་པའི་ལམ་ལུགས་ཁྲོད་གྲུབ་འབྲས་ཐོན་མིན་བཤད་དཀའ་མོ་ཡིན་སྐོར་དབྱེ་ཞིབ་དང་བཅས། རྒྱ་ནག་གཞུང་གིས་ཞུ་གཏུག་མཁན་མང་པོ་ཞིག་ལ་གཅར་རྡུང་དང་འཛིན་བཟུང་བཀག་ཉར། ཐ་ན་ཉེས་ཆད་གཅོད་པ་སོགས་བྱེད་བཞིན་ཡོད་པས་ཉེན་ཁ་ཆེན་པོ་ཡོད་མོད། འོན་ ཀྱང་ངས་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཨ་ཅེ་གི་འབད་བརྩོན་ལ་བསྔགས་བརྗོད་གནང་གི་ཡོད་ཅེས་གསུངས་སོང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་བློ་སྟོབས་ཆེན་པོས་ཐོབ་ཐང་བརྩོན་ལེན་གནང་མཁན་རྣམས་ལ་གནང་བཞིན་པའི་2023ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྙིང་སྟོབས་གཟེངས་རྟགས་ཞེས་པ་དེ་བོད་ཀྱི་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་དང་ཁོང་གི་གཅེན་མོ་མགོན་པོ་སྐྱིད་རྣམ་གཉིས་ལ་ཕུལ་ཡོད་པ་དང་། གཟེངས་རྟགས་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་དེར་གསུངས་དོན། ཆེ་བསྟོད་བྱེད་ས་དེ་ཁོང་གཉིས་ཀྱི་སྙིང་སྟོབས་དང་དེ་ཚོའི་སྐོར་ལ་ད་ང་ཚོ་བཤད་མ་དགོས་རེད། སྡུག་པོ་ག་ཚོད་མྱང་གི་ཡོད་པ་ཡིན་ནའི་སོ་སོའི་སྤུན་ཀྱག་ལ་ཡང་དྲང་བདེན་ཡོང་ཡག་གི་ཆེད་དུ་ལས་འགུལ་སྤེལ་བསྡད་ཡ་དེ་མང་པོ་ཅིག་ལ་ཡ་དེ་བློ་ཁོག་འདང་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཆེན་པོ་ཡོད་རེད། དེ་བཞིན་དུ་སྤྱི་ཚོགས་དྲ་ལམ་ཁག་ཏུའང་མི་རྣམས་ཀྱིས་ཨ་ཅག་ལགས་ངོ་མ་དཔའ་མོ་རེད། སྐུ་ཚེ་ལ་བར་ཆད་མེད་པར་ཤོག་ཅེས་དང་། ཡང་ང་ཚོ་བོད་མི་ཚང་མ་ཨ་ཅག་ཁྱེད་ཀྱི་རྒྱབ་ལ་ཡོད། བདེན་པ་རྒྱལ་ལོ་ཞེས་སོགས་རྒྱབ་སྐྱོར་གྱི་ཚིག་བརྗོད་སྣ་ཚོགས་བྲིས་འདུག། མགོན་པོ་སྐྱིད་ལགས་ནི་1964ལོར་མདོ་སྨད་བླ་བྲང་ས་ཁུལ་གྱི་ས་དཀར་སྡེ་བ་ནས་སྐྱེས་པའི་བུད་མེད་དཀྱུས་མ་ཞིག་ཡིན་ཡང་། ཁོང་གིས་བློ་སྟོབས་འགྱུར་མེད་ཀྱིས་ཐོབ་ཐང་རྩོད་ལེན་བྱེད་བཞིན་པའི་ཆོད་སེམས་ལ་མི་མང་པོ་ཞིག་གིས་རྗེས་སུ་ཡི་རང་ཞུ་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་རིའི་གྲོས་ཚོགས་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་དཔལ་ལྡན་རྒྱལ་གྱིས་ངོ་སྤྲོད་གནང་བར་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་སུ་གྲོས་ཚོགས་གོང་འོག་གཉིས་ཡོད། གྲོས་ཚོགས་འོག་མའི་ནང་འཐུས་མི་435ཡོད་ལ། འཐུས་མིའི་ཡོང་ཁུངས་ནི་མངའ་སྡེ་སོ་སོ་ནས་མི་གྲངས་མང་ཉུང་ལ་གཞིགས་ནས་ཡོང་གི་ཡོད་ལ། མངའ་སྡེ་རེ་རེ་ནས་འཐུས་མིའི་གྲངས་ལ་མང་ཉུང་ཡོད། དཔེར་ན། མི་གྲངས་ཆེས་མང་བའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནས་གྲོས་ཚོགས་ཀྱི་འཐུས་མི་53ཡོད་ལ། ཨ་ལ་སི་ཀ་དང་མོན་ཊ་ན། ཝར་མ་ཐི་སོགས་མངའ་སྡེ་བདུན་ནས་གྲོས་ཚོགས་ནང་འཐུས་མི་གཅིག་རེ་ཡོད་པ་རེད། གྲོས་ཚོགས་འོག་མའི་འཐུས་མིའི་ལས་ཡུན་ལོ་2ཡིན། གྲོས་ཚོགས་གོང་མའི་ནང་འཐུས་མི་100ཐམ་པ་ཡོད། འཐུས་མིའི་ཡོང་ཁུངས་ཨ་རིའི་མངའ་སྡེ་50ཐམ་པའི་ནང་མི་གྲངས་མང་ཉུང་ལ་ལྟོས་མེད་ཀྱིས་མངའ་སྡེ་རེ་རེ་ནས་འཐུས་མི་གཉིས་རེ་ཡོད། ལས་ཡུན་ལོ་6ཡིན། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སུ་རུང་བསྐྱར་འདེམས་བྱེད་པ་ལ་དགག་བྱ་མེད། གྲོས་ཚོགས་ལ་ཁྲིམས་བཟོ་ལྷན་ཁང་ཡང་ཟེར་ལ། གྲོས་ཚོགས་ཀྱིས་དབུས་གཞུང་གི་ཁྲིམས་གཞི་གཏན་འབེབས་བྱེད་ཀྱི་ཡོད་ལ། གཏན་འབེབས་བྱས་པའི་ཁྲིམས་གཞི་དེ་ཨ་མི་རི་ཀའི་མངའ་སྡེ་50ཐམ་པ་དང་དམིགས་བསལ་ས་ཁུལ་རྒྱལ་ས་ཝ་ཤིང་ཊོན། ཨ་རིའི་མི་ཡོངས་ལ་ཁྱབ། ཁྲིམས་ཀྱི་བྱེད་ནུས་ནི། མི་ཡོངས་རྫོགས་ཁྲིམས་ལུགས་ཀྱི་རྗེས་སུ་འབྲང་དགོས་པ་དང་། སྲིད་གཞུང་དང་དབུ་ཁྲིད་ཀྱིས་ཁྲིམས་ལ་བརྩི་བཀུར་བྱེད་དགོས་པ། མི་སུ་རུང་ཁྲིམས་ཀྱི་སྒང་ན་མེད་པ་དེ་ཡིན། སྤྱི་ལོ་2008ལོའི་ཟླ་བ་10པའི་ཚེས་17ཉིན། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གསེར་གྱི་རྟགས་མ། གོང་ས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད། སྐབས་དེར་གོང་ས་མཆོག་གིས། ང་ལ་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་གནང་བ་འདིས་དོན་དམ་པའི་གཟེངས་བསྟོད་ཆེན་པོ་ཐོབ་སོང་། ངོས་འཛིན་འདིས་ང་ལ་དམིགས་བསལ་འགན་འཁྲི་ཡོད་པའི་བོད་མི་ཚོ་བློ་སྤོབས་དང་། དགའ་སྤྲོ་ཚད་མེད་སྤྲད་ངེས། ཁོང་ཚོས་བདེ་དོན་བསྒྲུབ་རྒྱུ་ནི་ངའི་རྒྱུན་གྱི་ཀུན་སློང་ཞིག་ཡིན་པ་དང་། ངས་རྒྱུན་དུ་རང་ཉིད་བོད་མི་མང་གི་རང་དབང་ལྡན་པའི་མགྲིན་ཚབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། གཟེངས་བསྟོད་འདིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། དེ་བཞིན་མི་རིགས་ཕན་ཚུན་དང་ཆོས་ལུགས་མཐུན་ལམ་བཅས་ཀྱི་ཆེད་འབད་བརྩོན་གནང་མཁན་རྣམས་ལ་རྒྱབ་སྐྱོར་གྱི་བརྡ་ལན་ཤུགས་ཆེ་བཏང་བར་ཡིད་ཆེས་ཡོད་ཞེས་གསུངས་ཡོད། ཡང་སྤྱི་ལོ་1987ལོའི་ཟླ་བ་9པའི་ཚེས་23ཉིན། གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་འདིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་། བོད་དོན་ཐག་གཅོད་ཆེད་ཞི་བའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་བྱས་ཡོད། དེ་ནི་དེང་གི་དབུ་མའི་ལམ་གྱི་རྩ་བའི་རྨང་གཞི་ཡིན། ཨ་རིའི་སྲིད་འཛིན་གཉིས་པ་ཇོན་ཨ་ཌམ་གྱིས། ང་ཚོའི་རྒྱལ་ཁབ་ནི་ཁྲིམས་ཀྱིས་བསྐྱངས་པའི་སྲིད་གཞུང་ཞིག་ཡིན་པ་ལས་མིས་བསྐྱངས་པའི་གཞུང་ཞིག་མིན་ཞེས་གསུངས་ཡོད། མི་ཚང་མ་ཁྲིམས་ལུགས་གཅིག་མཚུངས་ཀྱིས་འཛིན་སྐྱོང་བྱས་པ་ཡིན་ན། མི་སྒེར་གྱི་ཐོབ་ཐང་དང་རང་དབང་ལ་སྲུང་སྐྱོབ་ཡག་པོ་བྱེད་ཐུབ། སྤྱི་ལོ་1793ལོ་ཨ་རིའི་གྲོས་ཚོགས་ཁང་གི་འཛུགས་སྐྲུན་འགོ་ཚུགས་ཡོད་པ་དང་། 1800ལོ་གྲོས་ཚོགས་ཁང་འདིའི་ནང་གྲོས་ཚོགས་ཀྱི་ཚོགས་འདུ་ཐོག་མ་ཚོགས། སྤྱི་ལོ་1812ལོ་དབྱིན་ཇི་དང་ཨ་རིའི་དམག་འཁྲུག་བྱུང་བ་དང་། སྤྱི་ལོ་1814ལོ་དབྱིན་ཇིའི་དམག་དཔུང་གིས་གྲོས་ཚོགས་ཁང་འདི་མེ་བསྲེགས་བཏང་ཡོད་ལ། དེ་རྗེས་གྲོས་ཚོགས་ཁང་བསྐྱར་གསོ་དང་རྒྱ་སྐྱེད་སོགས་འཛུགས་སྐྲུན་ཐེངས་ཁ་ཤས་བྱས་ནས། བརྗིད་ཉམས་ལྡན་པའི་ད་ལྟའི་ཨ་མི་རི་ཀའི་གྲོས་ཚོགས་འདི་གྲུབ་པ་རེད། གྲོས་ཚོགས་ཁང་གི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་རྣམས་ལྟ་སྐོར་དུ་བསྐྱོད་རྒྱུར་རིན་པ་སྤྲོད་མི་དགོས་པ་དང་། བདེ་འཇགས་ཀྱི་ཆེད་དུ་ལས་བྱེད་དམ་པོ་བྱེད་ཀྱི་ཡོད། ལྟ་སྐོར་འགོ་འཛུགས་སྐབས་གྲོས་ཚོགས་དང་གྲོས་ཚོགས་ཁང་གི་ལོ་རྒྱུས། བྱེད་ནུས། དགོས་དམིགས་སོགས་གསལ་སྟོན་ཐུབ་པའི་གློག་བརྙན་སྐར་མ་13་ཅན་ཞིག་བཏོན་པ་དང་། གྲོས་ཚོགས་ཁང་འདི་ནི་ཨ་རིའི་མི་གྲངས་ས་ཡ་300ས་རང་ཉིད་ཀྱི་འཐུས་ཚབ་བརྒྱུད་ནས་བསམ་ཚུལ་བརྗོད་སའི་གླེང་སྟེགས་ཤིག་ཡིན། ཨ་རི་ནི་བསམ་ཚུལ་གཅིག་དང་འབོད་སྒྲ་གཅིག་གི་ལྟ་བ་འཛིན་མཁན་མ་ཡིན་པར། བསམ་ཚུལ་འདྲ་མིན་དང་འབོད་སྒྲ་སྣ་ཚོགས་གཞི་གཅིག་ཏུ་སྤུངས་ནས་གྲོས་བསྡུར་བྱས་ཏེ། ཨ་རིའི་མི་མང་ས་ཡ་300འི་ཐུན་མོང་གི་ཁེ་ཕན་བརྩི་གིན་ཡོད། གྲོས་ཚོགས་ཁང་འདི་ནི་ཨ་རིའི་དམངས་གཙོའི་ལམ་ལུགས་ཀྱི་རྨང་གཞིའི་རྩ་བ་དང་། ཨ་རིའི་མི་མང་ས་ཡ་300འི་ཐུན་མོང་གི་ཁེ་ཕན་བརྩི་སའི་གནས་ཤིག་ཡིན། རྒྱ་ཆེའི་བོད་གཞིས་བྱེས་གཉིས་ཀྱི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ལ་གསན་གཟིགས་གནང་མཁན་ཡོངས་ལ་ཞུ་རྒྱུར། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་ཤིག་མུ་མཐུད་དུ་འགོད་རྒྱུ་ཡིན་པ་དགོངས་འཇགས་ཞུ། ཁྱེད་རྣམ་པ་ཚོས་མུ་མཐུད་དུ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་དུ། ཨ་རིའི་ཝིས་ཀོན་སིན་མངའ་སྡེའི་མེ་ཌི་སན་གྲོང་ཁྱེར་ནང་ཡོད་པའི་གཡང་འབུམ་བོད་སྨན་ཁང་དང་། དེ་བཞིན་ཨ་རིའི་ནང་བོད་ཀྱི་གསོ་རིག་དར་སྤེལ་གྱི་གནས་སྟངས་སོགས་ཀྱི་སྐོར་ལ་སྨན་པ་གཡང་འབུམ་རྒྱལ་ལགས་དང་ལྷན་དུ་ལྕགས་མོ་མཚོས་གླེང་མོལ་ཞུས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ང་ཁ་པར་གྱི་སྐུད་ལམ་འདི་བརྒྱུད་ལས་ད་ལྟ་ངས་ད་ལྟ་ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སན་གྲོང་ཁྱེར་ནང་ཡོད་ནོ་གི་གཡང་འབུམ་བོད་སྨན་ཁང་གི་སྨན་པ་གཡང་འབུམ་རྒྱལ་ལགས་ར་མཉམ་དུ། ད་ཁོང་གི་བོད་སྨན་ཁང་དེ་གསར་འཛུགས་ཀྱི་སྐོར་ར། དེ་ནས་ཅིག་ནུབ་ཕྱོགས་སྤྱི་ཚོགས་ཀྱི་ནང་ནས་ད་བོད་ཀྱི་གསོ་རིག་དར་སྤེལ་གྱི་ཁྲོད་ལ་བྱུང་ནོ་གི་དཀའ་ངལ་ཟེར་ན་རེད། ད་འདི་མོ་གི་ཅིག་གནད་དོན་ཁ་ཤས་ཀྱི་སྐོར་ར་གླེང་མོལ་ཡེད་རྒྱུ་ཡིན། སྨན་པ་གཡང་འབུམ་རྒྱལ་བདེ་མོ་ཡིན་ན། ཨོ། ལྕགས་མོ་མཚོ་བདེ་མོ། ཨོ། བདེ་མོ་བདེ་མོ། ད་དེ་ནས་ཚང་མ་གི་ཆ་རྒྱུས་ཡོད་ནི་རེད། སྨན་པ་གཡང་འབུམ་རྒྱལ་ཡིན་ན་ད་ཅིག་ང་ཚོ་ལེ་ཚན་ནང་ར་ཐེངས་མང་ང་ཡོང་མྱོང་བ། སྨན་པ་གཡང་འབུམ་རྒྱལ་ཡིན་ན་ཁོང་ད་ཅིག་ལོ་20ལྷག་གི་རིང་བོད་ཀྱི་གསོ་རིག་འདི་ལག་ལེན་ཡེད་ནོ་གི་སྨན་པ་ཉམས་མྱོང་ཕུན་སུམ་ཚོགས་པ་ཅན་ཟིག་རེད། དེ་ནས་ཁོང་ཡིན་ན་ད་བོད་ཀྱི་ནང་གི་ཅིག་གསོ་རིག་གི་ཆེད་སྦྱོང་སློབ་གྲྭ་འདི་ནས་མཐར་ཕྱིན་ནས་གཞུག་ནས་རྒྱ་གར་སྐྱབས་བཅོལ་ལ་འབྱོར་ནོ། གཞུག་ནས་ཡང་ཅིག་བོད་ཀྱི་སྨན་རྩིས་ཁང་ནས་སྨན་རམས་པ་བཏོན་པ་དང་། ད་དེ་ནས་ཨ་མི་རི་ཀ་ནང་གི་ཡང་ཝེ་སི་ཁོན་སིན་གི་སྨན་གྱི་སློབ་གླིང་ཞིག་ནས་ཡང་ནུབ་ཕྱོགས་ཀྱི་སྨན་བཅོས་ཐད་ཀྱི་རབ་འབྱམས་པའི་སློབ་གཉེར་ཐོན་ནོ་འདི་མོ་ཟིག་རེད། དེ་ཡིན་ན་ཡང་གཡང་འབུམ་རྒྱལ་ལགས། ད་ཁྱེད་རང་གི་ཡིན་ན་དང་པོ་དེ་ད་ཅིག་བོད་སྨན། ཁྱེད་རང་གི་གཡང་འབུམ་བོད་སྨན་ཁང་འདིའི་སྐོར་ར་ངོ་སྤྲོད་ཟིག་ཡེད་དགོས་གི་རེད། ཡིན་ན་ར་ཨ་ནི་འདི་ངོ་སྤྲོད་མ་ཡེད་གོང་ང་ཟེར་དགོས་ན་ར། དང་པོ་དེ་ཡང་ཅིག་ད་ཁྱེད་རང་གི་ངོས་ནས་ཅིག་ཨ་མི་རི་ཀ་ནང་གི་ཅིག་བོད་ཀྱི་གསོ་བ་རིག་པ་འདི་ལྟ་སྟངས་ཆི་མོ་ཟིག་འཛིན་གོ་གི། ད་དང་པོ་འདིའི་སྐོར་ར་ཅིག་གསུངས་ར། རེད། ད་དང་པོ་དེ་ཨ་མི་རི་ཀ་ནང་ན་བོད་ཀྱི་གསོ་བ་རིག་པ་གི་སྒང་གི་ཅིག་ལྟ་སྟངས་དང་དེ་འདྲ་ག་འདྲ་ཅིག་འདུག་ཟེར་ན། ད་དང་པོ་དེ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ད་བོད་རིགས་མི་མང་རྒྱ་གར་ལ་ཅིག་བཙན་བྱོལ་ལ་ཕེབས་ཀྱི་དེ་གཞུག་ནས་ད་སྐྱབས་མགོན་རིན་པོ་ཆེ་སྐུའི་བླ་སྨན་བསྟན་འཛིན་ཆོས་གྲགས་དང་སྐུའི་བླ་སྨན་ཞིང་གཤེགས་ཡེ་ཤེས་དོན་ལྡན་དང་ཨ་ནི་སྐུའི་བླ་སྨན་ཞིང་གཤེགས་བློ་བཟང་དབང་རྒྱལ་ཁོང་ཚོ་གཙོས་བྱས་པའི་ཁོ་རང་ཚོ་ནུབ་ཕྱོགས་ལ་ཨ་རིའི་ནང་ལ་ཕེབས་བྱས་ནས་བོད་སྨན་སྐོར་ལ་ངོ་སྤྲོད་གསུང་བཤད་གནང་། དེ་མ་ཟད་ང་ཚོ་ད་ཨ་རི་ལ་བཞུགས་པའི་སྐུའི་གཅེན་པོ་ཞིང་གཤེགས་སྟག་འཚེར་རིན་པོ་ཆེ་མཆོག་གིས་ཡང་ངོ་མ་དུ་བ་ལ་བོད་ཀྱི་གསོ་བ་རིག་གི་ཅིག་ཚོགས་པ་དེ་འདྲའི་བཙུགས་གནང་བྱས། དུས་དེབ་དེ་འདྲའི་བཏོན་གནང་བྱས། ངོ་སྤྲོད་དེ་འདྲའི་གནང་བྱས་ནས་ཨ་རིའི་ནང་ལ་ད་རིམ་པ་བཞིན་ད་ཨ་ནི་དེ་བཞིན་ནས་ད་ང་ཚོ་རྒྱ་གར་གྱི་སྨན་རྩིས་ཁང་གི་ཅིག་ལས་དོན་དེ་འདྲའི་རྒྱ་ཆེར་སོང་བྱས། ཨ་ནི་སྨན་རྩིས་ཁང་གི་ཅིག་སྨན་པ་རྣམ་པ་དེ་འདྲའི་ཨ་རིའི་ནང་ལ་ཕེབས། བོད་སྨན་དེ་འདྲའི་སྐོར་ལ་ལས་འགུལ་སྤེལ་ངོ་སྤྲོད་གནང་བྱས། ད་དེང་སང་ཡིན་པ་ན་བོད་སྨན་དེ་ཨ་རིའི་ནང་ལ་ཡིན་ན་ད་ཅིག་རྒྱ་ཆེན་པོ་ཅིག་དར་སྤེལ་འགྲོ་བཞིན་པའི་སྒང་དང་སྒང་རེད། ད་ངོ་མ་ཡིན་པ་ན་སྤྱིར་བཏང་ངོ་མ་ཡིན་པ་ན་ང་ཚོ་ཨ་རིའི་ནང་ལ་ད་བོད་སྨན་གྱི་སྨན་པ་དཔེ་ཉུང་ཉུང་རེད། ད་ཕལ་ཆེར་90གོང་ལ་ད་བོད་སྨན་གྱི་སྨན་པ་དེ་འདྲའི་ཕལ་ཆེར་གསུམ་རེ་བཞི་རེ་ཅིག་ཡོད་ན་དེ་འདྲའི་ཅིག་རེད། ད་དེང་སང་ཡིན་པ་ན་ད་ལོ་རབས་90གི་གཞུག་ནས་ད་རིམ་པ་བཞིན་དུ་ད་དེང་སང་ཡིན་པ་ན་ད་བོད་པའི་སྨན་པ་དེ་འདྲའི་མང་རུ་མང་རུ་སོང་བྱས། དེང་སང་ད་ཕལ་ཆེར་བོད་པའི་སྨན་པ་ཕལ་ཆེར་100ལྷག་ཙམ་ཡོད་ས་རེད། ཨ་ནི་དེ་འདྲའི་ཡིན་དུས་ག་ལ། ད་རྒྱ་ནག་གི་གསོ་རིག་དང་ཀྲུང་ཡི་དང་རྒྱ་གར་གྱི་ཚད་ཡི་རིག་པ་ཨ་ཡུར་ཝེ་ད་དང་བསྡུར་ན། ཨ་ནི་བོད་སྨན་དེ་ད་ལྟ་དཔེ་དེ་ཨ་རི་ནང་ལ་ ད་རུང་བས་དེ་ད་བྱིས་པ་ལོ་ཆུང་འདྲ་ཅིག་རེད། ད་ནི་གཞི་ནས་ཅིག་འཚར་ལོངས་བྱུང་བཞིན་པའི་ད་དེ་འདྲའི་གི་གསོ་བ་རིག་པ་ཅིག་རེད། དེ་འདི་ག་ལ་ད་གཙོ་བོ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གི་ང་ཚོ་ཅིག་ནང་ཆོས་དང་ཨ་ནི་དེ་འདྲའི་སྒང་ལ་ཅིག་ངོ་སྤྲོད་གནང་གི། བོད་པའི་རིག་གཞུང་ངོ་སྤྲོད་གནང་། དེ་འདྲའི་སྒང་ནས་ད་ང་ཚོ་སྨན་པ་རྣམ་པ་གི་བོད་སྨན་གི་ཅིག་སྐོར་ལ་ཅིག་ཨ་ནི་སྨན་ཁང་འདི་འདྲའི་གི་སྐོར་སྐྱོད་དང་དེ་ནས་གསུང་བཤད་དེ་འདྲའི་གནང་བྱས། དེ་འདྲའི་གི་ད་ཅིག་ཡང་ནུབ་ཕྱོགས་གི་ཨ་རིའི་ནང་ལ་ཡོད་པའི་ནུབ་ཕྱོགས་གི་མི་རྣམ་པ་ཡང་ཅིག་བློ་རྒྱ་ཡངས་པོ་དང་ཨ་ནི་ཅིག་ཁོག་པ་རྒྱ་ཆེན་པོ་དང་ད་ཅིག་རིག་གཞུང་ག་རེ་ཡིན་ན་ཅིག་དང་ལེན་བྱེད་ཐུབ་མཁན་དེ་འདྲའི་ཅིག་འདི་ག་ལ་ཨ་ནི་བོད་སྨན་དེ་ཡང་ཅིག་དངོས་གནས་ཨ་རིའི་ནང་ལ་ཅིག་དར་ཁྱབ་དེ་ཅིག་སྔོན་དང་མ་འདྲ་བ་ཨ་ནི་རིམ་པ་བཞིན་དུ་ཅིག་འགྲོ་བཞིན་པའི་སྒང་རེད་ཤག་རེད་རེད་རེད། ད་ཁྱེད་རང་གི་གོང་ནས་གསུངས་ནང་བཞིན་ན་ད་ཅིག་བོད་སྨན་འདི་ཆི་ཟེར་གོ་ནི་རེད། ད་དེང་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་རེད། ལྷག་པར་དུ་ཨ་མི་རི་ཀའི་ནང་ནས་ཅིག་གཙིགས་ཆེན་འདྲ་བོ་ཡེད་གོ་གི། དེ་བཞིན་དུ་ཅིག་ད་ཨ་རི་གི་བོད་མི་ཡོད་ས་གི་ས་ཆ་མི་ཉུང་བ་ཟིག་ན་ཡང་ཅིག་བོད་གི་ད་ཅིག་སྨན་ཁང་ཟེར་གོ་ན་ར་རྟོག་ཞིབ་ཁང་ར་འདི་མོ་ར་བཙུགས་ཡོད་གི། ད་ཁྱེད་རང་ཡིན་ན་ར་ཁྱེད་རང་ཡོད་ཚོ་ས་ཆ་གི་དེ་ནས་ཝི་སི་ཁོན་སིན་མེ་ཌི་སིན་གི་ནང་ནས་ད་ཁྱེད་རང་གི་ཕྱག་ལས་གི་ཞོར་དུ་སྔོན་མ་ཡིན་ན་ཡང་འདི་གི་བོད་ཀྱི་གསོ་བ་རིག་པ་ཉམས་མྱོང་ལག་ལེན་གི་ཐད་ནས་སྨན་བཅོས་ར་ད་ཅིག་རྟོག་ཞིབ་ཁང་ར་འདི་བཙུགས་ཡོད་གི། ད་དེང་སང་ཡིན་ན་ཁྱེད་རང་འདི་ཅིག་ད་རྒྱུན་ལྡན་གི་ཟེར་ན་རེད། ཅིག་གཡང་འབུམ་བོད་སྨན་ཁང་ཟེར་མྱིང་འདི་དག་ཡང་ཅིག་རྒྱུན་ལྡན་གི་ལམ་ཁ་སོང་བསྡད་ནི་འདྲ་འདྲ་འདི་མོ་ཟིག་ར། ད་ཁྱེད་རང་གི་ཅིག་དང་པོ་ཨ་རི་གི་ནང་ནས་བོད་གི་སྨན་ཁང་འདི་བཙུགས་ནོ་ར་མྱིང་བཏགས་ནོ་ར་ཟེར་གོ་ནི་ར། ད་འདི་ཅིག་རིམ་པ་འདྲ་བོ་འདིའི་སྐོར་ར་ངོ་སྤྲོད་ཅིག་བྱོས་ར། ལགས་སོ་ཡ། ད་དང་པོ་ང་ཨ་རི་ལ་ཡོང་རྗེས་སྐབས་ལ་སྤྱིར་བཏང་ད་2002་ལོ་ཡོང་བ་རེད། དེ་ནས་ང་ཡང་བསྐྱར་ད་ཕར་ལོག་ནས་སྨན་རྩིས་ཁང་ལ་རྒྱ་གར་སྨན་རྩིས་ཁང་ལ་སོང་ནས་དེ་ནས་བསྡད་ཅིག་དེ་ད་2004་ལོ་ད་ང་རྦད་དེ་ཨ་རི་ལ་ད་ལོག་ཡོང་བ་རེད། དེ་དུས་སྐབས་ལ་ང་ཨ་ནི་ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་བྷི་ལོ་མིང་ཊོན་ད་དེ་གི་མཐོ་སློབ་དེ་ལ་ང་ཅིག་ལས་ཀ་བྱེད་གི་ཡོང་བྱས། ཨ་ནི་ཞོར་ལ་ད་ང་རང་གི་ཆེད་ལས་དེ་ཨ་ནི་བོད་སྨན་འདི་ག་ལ། ད་བོད་སྨན་འདི་ག་དུས་ཡིན་ན་ཅིག་སོ་སོ་གི་ལག་ལེན་བྱེད་དགོས་པ་ཅིག་དང་སོ་སོ་གི་ཆེད་ལས་ཡིན་འདི་ག་ལ་ཨ་ནི་ཅིག་བློས་གཏོང་ཐུབ་ཀྱི་མི་འདུག་དེ་འདི་ག་ལ་ང་རང་གིས་ཅིག་ཨིན་ཌི་ཡ་ན་གི་གཙུག་ལག་སློབ་ཆེན་ལ་ཅིག་ལས་ཀ་བྱེད་གི་ནི་ཞོར་ལ་ང་རང་གི་སྨན་ཁང་ཅིག་བཙུགས་བྱས། དེ་འདི་ག་ལ་ད་གསར་པ་གསར་རྐྱང་རེད། དངོས་གནས་ཉམས་མྱོང་ཞེ་དྲག་ཡོད་མ་རེད། ནུབ་ཕྱོགས་ཀྱི་མི་གི་འཚོ་བ་གི་རྒྱུས་ལོན་འདྲ་ཞེ་དྲག་ཡོད་མ་རེད། ཨ་ནི་ད་དེ་འདྲའི་གི་སྨན་ཁང་ཆུང་ཆུང་འདྲ་ཅིག་བཙུགས་བྱས། ད་བོད་སྨན་རང་ལག་ལེན་བྱས་བྱས་དངོས་གནས་ཨ་ནི་དེ་འདྲའི་སྲིད་ཅིག་རིམ་པ་བཞིན་དུ་ད་དེ་དུས་ག་ལ་སྟག་འཚེར་རིན་པོ་ཆེ་གི་ཆོས་ཚོགས་ད་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་ཡོད་པ་རེད། དེ་དུས་སྐབས་ལ་དེའི་ནང་ལ་ང་ཚོ་ནད་པ་དེ་འདྲའི་ལྟ་ཡ་དེ་འདྲའི་བྱས་ནས་ཕྱི་ལོགས་དུ་བ་ལ་ནད་པ་ལྟ་གི་དེ་འདྲའི་སོང་། ད་རིམ་པ་བཞིན་དུ་བོད་སྨན་གྱི་ནད་པ་ལྟ་མཁན་དེ་མང་རུ་མང་རུ་སོང་། ཨ་ནི་གཞི་ནས་ང་ད་ཡང་ཝི་སི་ཀོན་སིན་ལ་ཚུར་སྤོར་ཡོང་བྱས། ཝི་སི་ཀོན་སིན་ལ་ངོ་མ་ང་ཚོ་བོད་གཞུང་སྨན་རྩིས་ཁང་གིས་བཙུགས་པའི་ཡན་ལག་སྨན་ཁང་ཅིག་ཡོད་པ་རེད། ཅིག་སྨན་བླ་སྨན་སྦྱིན་ཁང་ཟེར་ཡ་ཅིག Medicine Buddha Healing Center ཟེར་ཡ་ཅིག་དེ་ཡོང་ནས་ངས་དེ་ལས་ཀ་དེ་འདྲའི་བྱས་བྱས། ཨ་ནི་གཞི་ནས་ད་ང་རང་སྒེར་ནས་སྨན་ཁང་དེ་འདྲའི་བཙུགས། ཨ་ནི། རེད་རེད་རེད། ད་ཁྱེད་རང་གོང་ནས་བཤད་ནོ་བཞིན་ན་ད་ད་ལྟ་ཁྱེད་རང་གི་སྨན་ཁང་དེ་གཏན་འཇགས་གི་ཝི་སི་ཀོན་སིན་གི་ད་མེ་ཌི་སིན་གི་ནང་ན་ཡོད་ག་ཟེར། དེ་མིན་ནས་ཡང་ཅིག་ད་ལོ་རེ་བཞིན་ན་ཨ་རི་རེད། ཁེ་ན་ཌ་རེད། དེ་ནས་ས་གནས་འདྲ་མིན་གི་ད་ཅིག་ཆོས་ཚོགས་ར་དེའི་ནང་ནས་ཡང་ད་ལོ་རེ་ཐེངས་ཁ་ཤས་ལ་ཁྱེད་རང་སྐོར་སྐྱོད་ཡེད་ད་དེ་ནད་པ་རྟོག་ཞིབ་དྲ་འདི་ཡེད་གོ་ཚར་ར། འདིའི་སྐོར་ར་ཆི་མོ་ཟིག་ཡིན། ད་ཉེ་ཆར་ཡིན་ན་ཨིན་ཌི་ཡ་ན་མངའ་སྡེ་གི་བྷུ་ལུ་མའུན་ཊེན་གི་ད་སྐུ་འབུམ་བྱམས་བརྩེ་གླིང་འདི་ནས་ར་ཡང་ཁྱེད་རང་གི་སྐོར་སྐྱོད་ཡེད་སྨན་བཅོས་ཡེད་གོ་ནོ་དེ་དྲ་ཐོག་ར་དེ་ནས་མཐོང་གི་མོ། ད་འདི་དང་འབྲེལ་བའི་ད་ལས་ཁྱེད་རང་གི་ངོ་སྤྲོད་ཅིག་བྱོས་ར། ཡ་རེད། ད་གཅིག་ལ་ཡང་ད་ལྟ་གསལ་བཤད་གནང་ཡ་གསལ་བཤད་བྱེད་དགོས་གཅིག་ལ། ད་ང་ཨ་རི་ཡོང་ནས་སྤྱིར་བཏང་ང་ཚོ་བོད་སྨན་ཡིན་པ་ན་ཅིག་རྩྭ་སྨན་རེད། རྩྭ་སྨན་ཡིན་པ་ན་ཨ་རིའི་གཞུང་གི་ཅིག་FDA། ད་ཅིག་ཟ་མ་དང་སྨན་རྫས་གི་ད་ལྟ་ལས་ཁུངས་དེ་གི་ངོས་ནས་ད་ཅིག་རྒྱ་ནག་གི་གསོ་རིག་ཡིན་ན་རེད། རྒྱ་གར་གི་སྨན་ཡིན་ན་རེད། བོད་སྨན་ཡིན་པ་ན་དེ་ངོས་ལེན་ད་དེ་འདྲ་བྱེད་གི་མི་འདུག་བ། དེ་འདི་ག་ལ་ཨ་ནི་ཨ་རིའི་ནང་ན་བོད་སྨན་ཡིན་ན་ལག་ལེན་བྱེད་ཐུབ་ཡ་ཅིག་ཡོང་དགོས་ཡིན་པ་ན་གཞུང་འབྲེལ་ངོས་ནས་ད་རང་གི་ཅིག་སྨན་ཁང་ཕྱེ་དགོས་ན་ཨ་ནི་ཡང་ཅིག་ཨ་རིའི་ཁྲིམས་དང་བསྟུན་དགོས་འདུག་ཁྲིམས་དང་མ་བསྟུན་ན་འགྲིག་གི་མི་འདུག་དེ་འདི་ག་ལ་ང་རང་གི་ངོས་ནས་ད་གང་ཡིན་ན་ཨ་རིའི་ནང་ལ་ཅིག་སྐམ་ཁབ་དེ་ཨ་ནི་རྒྱ་ནག་གི་སྐམ་ཁབ་དེ་ཨ་རིའི་གཞུང་འབྲེལ་གྱི་ངོས་ལེན་བྱས་བྱས་ཨ་ནི་ལག་ལེན་ལག་ཁྱེར་སྤྲད་ཡ་དང་ཨ་ནི་ཅིག་དེ་འདྲའི་ངོ་སྤྲོད་ཅིག་དེ་འདྲའི་གི་ཅིག་ཁྲིམས་སྒྲིག་གཞི་ཡོད་དུས་ག་ལ་ང་རང་ངོས་ནས་ཡང་ཝི་སི་ཀོན་སིན་ན་ཡོད་པའི་Midwest College of Oriental Medicine དེ་འདྲའི་གི་ང་མཐོ་སློབ་ཅིག་ལ་སོང་བྱས་ཨ་ནི་སྐམ་ཁབ་དེ་ལོ་3་ལ་སྦྱངས་བྱས་ཨ་ནི་སྐམ་ཁབ་གི་ག་རེ་ཟེར་སྐམ་ཁབ་གི་སློབ་གྲྭ་དེ་ཐོན་ནས་ལག་ཁྱེར་བླངས་ནས་ཨ་ནི་དེ་འདྲའི་སྒང་ནས་ད་མངའ་སྡེའི་གཞུང་གི་བོར་ཌི་ཨེག་ཛམ་ད་ལྟ་གི་མངའ་སྡེའི་གཞུང་གི་ཨ་ནི་ཡིག་ཚད་བཏང་བྱས་ད་ལག་ཁྱེར་དེ་བླངས་ཡིན་པ། དེ་འདི་ག་ལ་ནི་སྨན་ཁང་དེ་རང་བཞིན་གི་ད་ཅིག་ཚད་ལྡན་གི་ནི་སྒོ་ཕྱེ་ཆོག་གི་འདུག་དེ་འདི་ག་ལ་ནི་ད་ང་རང་གི་ད་ལྟ་རེད། མེ་ཌི་སིན་ལ་སྨན་ཁང་གཏན་འཇགས་ཡོད་པའི་སྒང་ལ་ཨ་ནི་བྷུ་ལུ་མིང་ཊོན་ལ་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་གི་གཙོ་བོ་གནང་ཡོད་པའི་ད་ལྟ་སྐུ་འབུམ་བྱམས་བརྩེ་གླིང་གི་ཆོས་ཚོགས་ལ་དེ་འདྲའི་ཟླ་བ་གཉིས་གསུམ་གི་ནང་ཐེངས་མ་རེ་རེ་ནད་པ་ལྟ་གི་འགྲོ་ཡ་དེ་འདྲའི་འགྲོ་གི་ཡོད། ཨ་ནི་དེ་མ་ཚད་ད་ལྟ་ཁ་ན་ཌ་གི་ཝན་ཁུ་ཝར་ན་ཡོད་པའི་མཚན་སྒྲོགས་རིན་པོ་ཆེ་གི་དགོན་པ་དེ་ལ་ང་རེ་ཟླ་བ་ གསུམ་རེ་ནང་ཐེངས་མ་རེ་ནད་པ་ལྟ་གི་འགྲོ་གི་ཡོད། ཨ་ནི་དེ་བཞིན་མ་ཚད་ང་ཤི་ཁ་གོ་ལ་ཡང་ཟླ་བ་གཉིས་ནང་ཐེངས་མ་རེ་རེ་ནད་པ་ལྟ་གི་དེ་འདྲ་འགྲོ་གི་ཡོད། དེ་འདི་ག་ལ་ད་གཙོ་བོ་ད་སྨན་གཞུང་ནང་ན་ནད་པའི་བྱ་བ་གང་ཡིན་དོན་དུ་གཉེར་ཟེར་ཡ་ཆོག་དེ་འདི་ག་ལ་ད་ནད་པའི་བྱ་བ་དེ་ཨ་ནི་ག་དུས་ཡིན་ན་ཅིག་སོ་སོ་གི་སྒྲུབ་ཐུབ་དུས་ག་ལ་ཨ་ནི་དོན་དུ་གཉེར་གྱིས་ཨ་ནི་ལག་ཏུ་བླངས་ཀྱིས་སྒྲུབ་དགོས་ཡ་འདི་གལ་ཆེན་པོ་རེད། ད་ཕན་ཐོགས་པའི་བྱ་བ་ཅིག་འདི་ག་ལ་དེ་འདི་ཡིན་འདི་ག་ལ་ཨ་ནི་ངས་ཅིག་བསམ་པའི་སྡེ་ཚན་གཙོ་བོ་བྱས་པའི་ཨ་ནི་ས་གནས་གཞན་པ་དུ་བ་ལ་ད་ནད་པ་དང་ཅིག་ཨ་ནི་ལྟ་ག་སོང་ཅིག་སྐོར་སྐྱོད་ལ་སོང་ཅིག་ད་ནམ་རྒྱུན་སོང་ང་རང་ལ་ཡང་ལས་ཀ་གཏན་འཇགས་བྱས་པ་རེད། གཟའ་ཟླ་བ་ནས་པ་སངས་པ་ད་འདི་ཝིས་ཀོན་སིན་གི་མཐོ་སློབ་ནང་ལས་ཀ་བྱས་པ་ད་དེ་གི་སྒང་ལ་ཨ་ནི་གཟའ་མཇུག་དུ་བ་ལ་ད་ནད་པ་ལྟ་ག་དེ་འདྲ་ཡར་མར་འགྲོ་གི་ཡོད། རེད་རེད། ད་ཁྱེད་རང་གོང་ནས་གསུངས་པ་ནང་བཞིན་ད་ཅིག་ཨ་མི་རི་ཀ་གི་ནང་གི་ཡང་ཅིག་ཨིན་ཌི་ཡ་ན་རེད། ཤི་ཁ་གོ་རེད། དེ་བཞིན་དུ་ཁེ་ན་ཌ་གི་ནང་ནས་ཡང་ཝན་ཁོར་ས་གནས་ད་འདི་མོ་མང་ང་ཟིག་གི་ཅིག་ཆོས་ཚོགས་ར་ས་གནས་འདྲ་མིན་གི་ནང་སོང་ཁྱེད་རང་གི་རྟོག་ཞིབ་ཡེད་གོ་དུས་ནད་པ་དེ་གཙོ་བོ་ཅིག་ནུབ་ཕྱོགས་གི་ནད་པ་ཡོང་གི་ཡང་ན་འུ་ཆོ་ཅིག་བོད་དང་འབྲེལ་བ་ཡོད་ནོ་ཤར་ཕྱོགས་བོད་འདྲ་ད་ཤར་ཕྱོགས་གི་མི་ར་འདི་རེད་ལ། ནད་པ་ཨེ་མང་གི། ད་དེའི་སྐོར་ནས་ཆི་མོ་ཟིག་རེད། ནད་པ་མང་གི། ད་ཅི་ལ་ཅིག་ཡང་རྒྱལ་ཁབ་གི་གནས་སྟངས་ད་ནི་ཅིག་མི་འདྲ་གི། ད་ཨ་རི་ལྟ་བུ་ཡིན་པ་ན་ད་མེ་ཌི་སན་ང་རང་གི་ས་གནས་དེ་ཡིན་པ་ན་རེད། ཨ་ཀྱཱ་རིན་པོ་ཆེ་གི་ཆོས་ཚོགས་དང་ད་ཀུན་བློ་བྱམས་བརྩེ་གླིང་ཡིན་ན་རེད། ཤི་ཁ་གོ་ཡིན་པ་ན་རེད། བརྒྱ་ཆ་གི་99དེ་ད་ཨ་རི་གི་མི། ད་ང་ཚོ་མི་རིགས་དཀར་པོ་རེད། མི་རིགས་དཀར་པོ་ཡིན་དུས་ག་ལ་ཁོ་རང་ཚོ་དངོས་གནས་གི་ད་ཅི་ལ་ཡང་ང་ཚོ་ཁྱད་པར་ཅིག་ད་ང་ཚོ་བོད་རིགས་རྣམ་པ་ཡིན་ན་ཡང་ཅིག་སྨན་གི་ཅིག་རིན་པ་དང་གོང་ཚད་དང་དེ་འདྲའི་སྒང་ནས་ཨ་ནི་ཁོ་རང་ཚོ་ཁ་ཤས་ཅིག་གི་ང་འདྲ་ས་ཨེམ་ཆི་ལ་ཨ་ནི་རྩ་ཞིག་ལྟ་རོགས་གྱིས། ཨ་ནི་སྨན་འདི་རྒྱག་ག་ནི་ང་ཕན་ཟེར་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ག་ལ་ད་ཨ་རི་ནང་ལ་བརྒྱ་ཆ་99དེ་མི་རིགས་དཀར་པོ་རེད། ད་ཁ་ན་ཌ་གི་ཚེ་རོགས་རིན་པོ་ཆེ་དགོན་པ་ལྟ་བུ་ཡིན་པ་ན་ཡང་མི་རིགས་སྣ་འཛོམས་རེད་ཤག་ད་མང་ཆེ་བ་དེ་ཨ་ནི་ད་ཝན་ཁོ་ཝར་ལ་ཅིག་རྒྱ་རིགས་དེ་མང་པོ་ཡོད་དུས་ག་ལ་ནད་པ་གི་བརྒྱ་ཆ་98འདྲ་ཅིག་ཧང་ཀང་དང་ཐའེ་ཝན་དང་ཤིན་ཅ་ཕོ་དང་དེ་འདྲའི་གི་མི་རིགས་དང་ཨ་ནི་རྒྱ་ནག་ནས་ཡོང་གི་མི་རིགས་དེ་འདྲའི་ད་རྒྱ་རིགས་དེ་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ག་ལ་ཨ་ནི་བོད་ཀྱི་རིག་གཞུང་དང་བོད་སྨན་དེ་ང་ཚོ་ངོ་སྤྲོད་དང་ཁྱབ་སྤེལ་བྱས་དེ་འདྲའི་གི་ངོས་ནས་ཅིག་ད་ཕན་ཐོགས་ཀྱི་འདུག་ཡང་ནད་པ་ཁོ་རང་ཚོ་ལ་ཕན་ཐོགས་ཀྱི་འདུག་དེ་ཡིན་དུས་ག་ལ་ཨ་ནི་ཅིག་ནད་པ་གི་ཚད་འགྲོ་བོ་དེ་ཅིག་རྒྱལ་ཁབ་གཉིས་ཀྱི་ངོ་བོ་ལྟ་ནས་ཅིག་མ་འདྲ་མ་འདྲ་བ་རེད་ཤག་རེད་རེད་རེད། ད་དུས་ཚོད་མང་མེད་གི། དེ་ཡིན་དང་ན་གོང་ནས་ཁྱེད་རང་གི་གསུང་ནོ་གི་ནང་ནས་ཡང་ཅིག་ཆི་ཟིག་གོ་ནོ་རེད། ད་ངས་མ་དྲིས་ནོ་ཟིག་ན་རེད། ཅིག་གསུང་འདོད་ཡོད་ནི་སྐད་ཆ་དེ་མོ་ཡོད་གི་ཡོད་ན་གཅིག་གཉིས་ཟིག་ཤོད་དྲ། ད་ཅིག་འདི་རེད་ཤག་ད་ཅིག་གཙོ་བོ་བོད་སྨན་ལ་བསྟེན་གཏུག་བྱེད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་ཅིག་ནུབ་ཕྱོགས་གི་མི་ཡིན་པ་ན་ད་ཅིག་མང་པོ་ཅིག་ནད་གཞི་དེ་ཇེ་སྡུག་ག་སོང་ངོ་ནང་གི་ད་ཅིག་གསོ་རིག་གི་སྨན་དཔྱད་ཀྱི་ཐབས་ཤེས་གཞན་པ་ག་འདྲས་ཅིག་བསྟེན་ན་ཡང་ཕན་ཐོགས་མེད་པ་ཅིག་ནས་ནི་མཐའ་མ་དེ་ད་བོད་སྨན་ཅིག་ཟེར་ཡ་ཅིག་འདུག་དེ་ཅིག་ཡང་ཅིག་དོ་སྣང་འདྲ་སོང་དེ་འདྲས་ཀྱི་བསྟེན་གི་ཡོང་ཉེན་དང་ཡང་མང་པོ་ཅིག་བོད་ཀྱི་གསོ་བ་རིག་པ་དེ་འདྲ་ཟེར་ད་སྲོལ་རྒྱུན་གྱི་གསོ་བ་རིག་པ་ཆ་སོང་བ་ནི་གང་ཟག་ཆ་ཚང་ཅིག་འདྲ་གསོ་བཅོས་བྱེད་ཀྱི་འདུག་ནད་གཞི་བྱེ་བྲག་པ་གསོ་བཅོས་བྱེད་ཀྱི་མི་འདུག་དེ་འདྲས་ཀྱི་ཅིག་བསམ་བློ་བཏང་ནས་ཡོང་མཁན་དང་ད་ནུབ་ཕྱོགས་ཀྱི་གསོ་རིག་ཡིན་པ་ན་ཅིག་ནད་གཞི་བྱེ་བྲག་དང་ཨ་ནི་ནད་རྟགས་བྱེ་བྲག་སྨན་བཅོས་བྱེད་དུས་ག་ལ་ཅིག་ཟུར་ཕོག་དང་གནོད་སྐྱོན་མང་པོ་འོང་དུས་ག་ལ་ཨ་ནི་བོད་སྨན་འདི་གང་ཟག་ཟེར་མི་ཆ་ཚང་ཞིག་བརྟག་དཔྱད་དང་སྨན་བཅོས་བྱེད་དུས་ག་ལ་དེ་འདྲའི་གི་ཅིག་ཡོང་ཉེན་འདྲ་ཡོད་གི། ཡང་ཅིག་གཞན་པ་ཁ་ཤས་ཡིན་པ་ན་དེང་སང་གི་ཅིག་ནུབ་ཕྱོགས་གི་ཅིག་གསོ་རིག་གི་སྨན་དཔྱད་གི་འགྲོ་གྲོན་ཆེན་པོ་ཡིན། དེ་ནས་རང་ཉིད་ལ་ཅིག་སྨན་བཅོས་ལྟ་སྐྱོང་གི་དེ་འདྲའི་གི་ཐོབ་ཐང་འདི་འདྲའི་མེད། ཨ་ནི་ཡང་ཅིག་ད་བོད་སྨན་དེ་འདྲའི་ཡང་གོང་ད་སྟབས་བདེ་བོ་རེད། གོང་ཆེན་པོ་ནི་མ་རེད། དེ་འདྲའི་གི་བསྟེན་གི་ཡོང་ཉེན་དེ་འདྲའི་ཡོད་གི། དེ་འདྲའི་ཅིག་བྱས་དེ་ནས་ཡང་བོད་སྨན་ལྟ་བུ་ཡིན་པ་ན་ཅིག་ནད་གཞི་གི་རྩ་བ་དེ་ཅིག་སེལ་ཡ་དང་ཅིག་འཇོམས་ཡ་དེ་གཙོ་བོ་མི་དགོས་པ་རེད། ནད་རྟགས་གཅིག་པོ་མ་རེད། ད་ནུབ་ཕྱོགས་པའི་སྨན་ཡིན་པ་ན་ཡང་ཅིག་ནད་རྟགས་ལ་དམིགས་བྱས་ནས་ད་ཅིག་གཙོ་བོ་ནད་རྟགས་ཡར་སོང་ན་ནད་གཞི་མེད་པ་འདྲ་ཅིག་དེ་འདྲའི་ཅིག་ཡང་སྨན་ཅིག་འགྲོ་སྟངས་ཅིག་འདུག་བ། དེ་འདྲའི་འདི་ག་ལ་ནི་ཅིག་བོད་སྨན་བསྟེན་འདོད་འདི་ཡང་ཅིག་དམིགས་ཡུལ་དང་གང་ཟིག་གི་ཅིག་བསམ་བློ་གཏོང་སྟངས་དེ་མ་འདྲ་བ་རེད་ཤག་ རེད་རེད། ད་དུས་ཚོད་གང་གི་དེ་རིང་གི་ལེ་ཚན་འདི་མཚམས་འདི་ནས་འཇོག་རྒྱུ། དེས་ན་ད་ལྟ་ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེ་མེ་ཌི་སན་གྲོང་ཁྱེར་ནང་ཡོད་ནོ་གི་གཡང་འབུམ་བོད་སྨན་ཁང་གི་སྨན་པ་གཡང་འབུམ་རྒྱལ་ལགས་ཀྱིས་ངའི་བཅར་འདྲི་འདི་དང་ལེན་ཡིན་ནོ། བཀའ་དྲིན་ཆེ། ཡང་བཀའ་དྲིན་ཆེ། བཟང་པོ་གོ་སྐབས་གནང་བ། གསན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།